Welcome back to Deep Platform. Please subscribe. རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་ནས་ངས་འབོད་སྐུལ་ཟིག་ཉུང་ངུ་ཟིག་ཞུ་གི་ཡིན། རྣམ་པ་ཚོ་དུས་ཚོད་ཡོད་ན་ཅིག་གསན་རྒྱུ་བཀའ་དྲིན་ཆེ། སྤྱིར་བཏང་ཡིན་ན་དེ་རིང་ཁ་རྩང་བརྙན་པར་ནི་རེད། ད་སྐད་བསྐུར་ནི་རེད། ཡི་གེ་འབྲི་ནི་རེད། ད་གང་དང་གང་གི་བརྡ་འཕྲིན་ཡིན་ན་ར་ནི་ཧ་ཅང་གི་ཁྱབ་ཆེན་པོ་ཤུགས་ཆེན་པོ་འདི་མོ་རེད་འདུག་ནི་གང་ང་། ད་འདི་མོ་གི་སྐད་དང་བརྙན་འདི་མོ་འདི་ལྟ་རྒྱུ་བོ་འདི་ཙི་གེ་ཟིག་སུན་གི་ཡོད་ནི་དང་། འདི་མོ་འདི་ཙི་གེ་ཟིག་བྱེད་ན་འདོད་ནི་གི། འདི་མོ་ཇེ་མང་འགྱོ་གོ་ནི་སྐབས་འདི་མོ་ཟིག་གི་སྒང་ང་རེད། རེད། དེ་ཡིན་ནའང་ད་འདི་བའི་བརྙན་གཅིག་པར་བཞག་ན་གཅིག་བྱས་ན་རང་གི་ཁ་ཉེ་ཐག་ཉེ་ན་ཡོད་ནི་མྱི་དང་། དེ་གི་ད་ཡང་མ་ཡིན་པར་རང་གི་ཅིག་ཉེ་རིང་རྩ་གསུམ་དང་ཁ་ཏ་འགྲུབ་བཟང་དེ་སོགས་ལ་དྲན་སྐུལ་ཟིག་གི་ཡ་བ། གཅིག་བྱས་ན་དེའི་གོ་ཆོད་འགྱོ་ན་ཐང་། དེ་མོ་ཟིག་གི་རྒྱུ་མཚན་གི་ན་འདི་ན་བརྙན་ཐུང་ཟིག་པར་བཞག་ནོ་དེ་ཡིན། ད་འདི་ཆི་ཟིག་ཡིན་ཟེར་ན་ས་ག་ཟླ་བ་ཚེས་ལ་ཡོད་ཀ། ད་དེ་རིང་29་རེད། སང་ཉིན་གནམ་གང་རེད། གནངས་ཉིན་ཚེས་པ་1་རེད། ས་ག་ཟླ་བའི་ཚེས་ཚིགས་རེད། ས་ག་ཟླ་བ་འདི་ལོ་གཅིག་གི་ནང་དུ་ན་ཆེས་དམིགས་བསལ་གི་ཟླ་བ། ཟླ་བ་འདི་ད་ལོ་གཅིག་གི་ནང་གི་ཟླ་བ་12་པོའི་ནང་གི་ཟླ་བ་གང་དང་མི་འདྲ་ནི་ཧ་ཅང་གི་གལ་ཆེ་ནི་ཟླ་བ་གཅིག་ཏུ་ཆགས་འདུག། དེ་ཡོད་པའི་རྒྱུ་མཚན་དེ་ཡང་ཆི་ག་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་འདིའི་ནང་དུ་ནི་སྐུ་འཁྲུངས། ཆོས་ཀྱི་འཁོར་ལོ་བསྐོར། དགོངས་པ་མྱ་ངན་ལས་འདས། དུས་ཆེན་གསུམ་འདི་ཟླ་བ་གཅིག་གི་ནང་འཛོམས་འདུག་ག། འདི་ཧ་ཅང་གི་རིན་ཐང་ཆེ་བོ་ཟིག་དང་། འདི་ཧ་ཅང་གི་དེ་ནས་དེ་འཇིག་རྟེན་འདིའི་སྟེང་ནས་ཆེས་དམིགས་བསལ་གི་ཟླ་བ་ཟིག་ག་ལོག་འདུག་ནི་རེད། དེ་མོ་ཟིག་ཡིན་པའི་རྒྱུ་མཚན་གི་ན་ཅིག་གིས་ཟླ་བ་འདི་རྐུན་པོ་གི་དོ་སྣང་ཟིག་ཡིན། ཟླ་བ་འདི་རྐུན་པོ་གི་འདིའི་ཕྱོགས་ག་འབོད་སྐུལ་བཏང་། ཟླ་བ་འདི་བོད་གངས་ཅན་གི་ལྗོངས་གི་བོད་མི་ཡོངས་རྫོགས་གི་སེམས་ནང་གི་ཆེས་འཆི་མེད་དེ་ཞི་བའི་ཟླ་བ་ཟིག་ག་ལོག་ཡིན། དཀར་ཟས་གི་བསྟན་པ་འདི་དཀར་འཇམ་ཡུག་གཅིག་ག་གཏོང་རྒྱུ་གི་ཟླ་བ་ཟིག་ག་ལོག་ཡིན། འདི་བོད་རྐྱང་ཟིག་མ་ཡིན་པར་འཛམ་གླིང་ཧྲིལ་བོ་ན་འདི་གི་སྒུལ་ཤུགས་ཟིག་བཏང་གི་འདུག་སྟེ། འདི་གི་ནང་དུ་ན་ད་དཀར་འཇམ་ཡུག་གཅིག་གི་བསྟན་པ་འདི་ད་ཞིག་དར་ནས་འདི་མོ་ཟིག་ག་ལོག་སོང་ན། ཧ་ཅང་གི་དོན་དག་ཆེ་ནི་འདི་མོ་ཟིག་རེད། གཅིག་རྒྱུ་མཚན་གསུམ་ཡོད། དང་པོ་ཡིན་ཆར་སོང་ནི་ན། ཉམ་ཆུང་བའི་སེམས་ཅན་དེ་དག་ཚོ་ཚེ་སྲོག་འདི་ད་རྒྱུན་གི་ང་ཚོ་ཁ་ཟས་ཡོང་ཁོ་ནི་རེད། ད་ཅིག་གི་མང་ཚོགས་ཟིག་ཡིན་ན་ཁྱོས་ཤ་མ་ཟ་ཁྲག་མ་འཐུང་ཟེར་ན་ད་ཙིག་ཟིག་དཀའ་གི་མོ། དེ་རིང་ཁ་རྩང་། ཡིན་ན་ཡང་ཟླ་བ་གཅིག་གི་ནང་དུ་ནམ་བཅད་མི་ཐུབ་པ་མྱི་ཚེ་གང་བོ་དུ་ཤ་ཁྲག་རོ་རིགས་བསྡད་བཞག་ན། ད་འུ་ཆ་ཚང་མ་རེ་རྒས་རྒྱུ་བོ་ནི་རེད། ཤི་རྒྱུ་བོ་ནི་རེད། ནམ་ཉི་མ་ཟིག་ག་ཆ་ཚང་མ་རེ་ཉལ་སའི་ནང་ལོག་གི་མགོ་སྔུན་གི་ཐོག་བཞག་གི་གཉིད་ད་ནམ་མ་གོ་རི། འདང་རྒྱག་འདུག་ནི་གང་ཟིག་ཚང་མ་བོ་སླེབས་ཀ། སྐབས་དེ་དུས་ཟིག་ག་ངའི་མི་ཚེ་གང་གི་ནང་དུ་ནི་ར། སེམས་ཅན་གི་ཤ་ཁྲག་ཏག་ཏག་སྤྱང་ཁུ་ནང་བཞིན་དུ་རོ་རི་ཡོང་ནི་མི། ཟླ་བ་གཅིག་ག་ར་བཅད་མ་མྱོང་འདོད་སྐྱེ་ཟིག་ཡོད་ན། དེ་ཐ་ཚོ་འགྱོད་པ་གི་རྗེས་ལོག་འདུག་ན་གོ་ནི་མ་རེད། དེ་སོང་ནས་ན་མི་སོ་སོའི་ངོས་ནས་ར་སེམས་ཅན་གི་ཚེ་སྲོག་བརྩི་སྲུང་ཡེད་རྒྱུ་དང་། ཉམ་ཆུང་བའི་སེམས་ཅན་དེ་དག་ཚོ་ལ་རང་དབང་གི་ཐོབ་ཐང་སྤྲད་རྒྱུ། དེ་དག་ཚོའི་ཚེ་སྲོག་ལ་ང་ཚོས་གུས་བཀུར་ཡེད་རྒྱུ། འོ་འདི་མོ་གི་གོ་སྐབས་བཟང་བོ་ཟིག་ག་བརྩིས་ན་གཅིག་ངོས་ནས་བསམ་བློ་བཏང་ན་ད་ཧ་ཅང་གི་གལ་ཆེན་ཟིག་ར། དེ་མི་རེ་རེའི་ངོས་ནས་བསམ་བློ་བཏང་ན་ར་ནི་ཆེས་བཟང་བའི་སྤྱོད་པ་ཡག་ཤོས་གཅིག་རེད་བསམ་གི་ངས་བལྟས་ན། དེ་མ་ད་ཅིག་གི་རྒྱུན་གི་བྱང་ཆུབ་སེམས་དཔའ། ད་བྱང་ཆུབ་ཀྱི་སེམས་དེ་སོགས་རྒྱུན་གི་འདོན་ནི་ཡོད་འདྲ་ད། ད་ཡིན་ནའང་ད་ང་ཚོའི་འཚོ་བ་དངོས་གི་ཐོག་བབས་བཞག་དུས་ཡང་ཀི་ལི་ཟིག་དཀའ་ག་ཉག་ཅིག་ཁག་མེད་ཀ། དེ་སོང་ནི་ན་རྫ་གཅིག་ག་དེ་མོ་གི་ཤི་རི་ཟིག་ཡིན་ན་ད་ཡག་པ་ཟིག་རེད། སྤྲོ་ཡག་པ་ཟིག་རེད། དེ་མྱི་རང་རང་གི་ངོས་ནས་བསམ་བློ་བཏང་ནའང་ཚོགས་བསགས་ཆེ་པོ་ཟིག་རེད་བསམ་གི། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་བསམ་བློ་བཏང་ན་སྟོན་པ་ཐུགས་རྗེ་ཅན་གི་རྗེས་དྲན། ད་འདི་མོ་གི་དུས་ཆེན་དམིགས་བསལ་ཟིག་ཁེལ་སོང་ན་སྟོན་པ་ཐུགས་རྗེ་ཅན་ལ་རྗེས་དྲན་ཟིག་བྱེད་དགོས་ན་ཆི་ཟིག་གི་བྱེད་དགོས་རྒྱུ་རེད། རྒྱལ་རིགས་བཀའ་འགྱུར་རིན་པོ་ཆེ་བསམ་བློ་བཏང་ན་དུམ་པ་101་ཡོད་གི། ད་འདི་ནས་ཞིབ་འཇུག་པ་འགའ་རེས་སུ་བཤད་ནི་ཡིན་ན། ཡི་གེ་དུང་ཕྱུར་101་ཡོད་གི་ཟེར་གོ་གི། ཡི་གེ་དུང་ཕྱུར་101་ཡོད་རྒྱུ་བོ་འདི་རྒྱལ་རིགས་བཀའ་འགྱུར་རིན་པོ་ཆེ་སྡོམ་ཟིག་བརྒྱབ་ན། དེ་རིང་ཕྱིར་ར་འཁོར་རིའི་སྡོམ་ཟིག་བརྒྱབ་ན། རྒྱལ་རིགས་བཀའ་འགྱུར་རིན་པོ་ཆེ་འདི་འཇིག་རྟེན་འདིའི་སྟེང་ན། མི་སྒེར་བ་ཟིག་གི་བརྩམས་ཆོས་ཆེས་རིང་བ་དེ་ཆགས་བསྡད་ནི་རེད། དེའི་མགོ་དང་མཇུག་བར་གསུམ་ཡོངས་སུ་རྫོགས་པ་ཚང་མ་ནི། སེམས་ཅན་ཐམས་ཅད་ཀྱི་དོན་ནི་དུ། ཐབས་དང་ཤེས་རབ་བེད་སྤྱད་ལས། དེ་ལ་ཐབས་ཤེས་སྣ་ཚོགས་དུ་ནས་གསུངས་ནས་བསྡད་ཡོད་ནི་ཟིག་མ་གཏོགས་གཅིག་ཀྱང་ཡོད་མ་རེད། རྒྱལ་རིགས་བཀའ་འགྱུར་རིན་པོ་ཆེ་མགོ་ནས་མཇུག་བར་བཙལ་ཡི་སོང་ན་སེམས་ཅན་གཞན་ན་གནོད་བསྐྱལ་བྱེད་ཀྱི་དེ་མོ་གི་དོན་བསྟན་བཞག་ནི་ཡི་གེ་གཅིག་རྙེད་ནི་མ་རེད། འདི་རྒྱལ་རིགས་བཀའ་འགྱུར་རིན་པོ་ཆེ་བསམ་བློ་བཏང་ན་འཇིག་རྟེན་འདིའི་སྟེང་གི་ ཆེས་བརྩམས་ཆོས་བླ་ན་མེད་པ་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་དེ། བརྩེ་བ་དང་སྙིང་རྗེ་གཉིས་ཀ་ཤུགས་བྱུང་བའི་སྒང་ནས་བཀྲལ་ཡོད་པའི་རྒྱུ་མཚན་དེ་གི་རེད། དེ་མོ་ཟིག་ཡིན་སོང་ཙང་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་སྡོམ་ཟིག་བརྒྱབ་པའི་བཀའ་འགྱུར་གྱི་ནང་དོན་མདོར་བསྡུས་པའི་སྒོ་ནས་སྡོམ་ཟིག་བརྒྱབ་ན་ཆི་མོ་ཟིག་རེད་ཟེར་ན། བརྩེ་བ་ཟེར་རྒྱུ་དེ་དང་ཤེས་རབ་ཟེར་རྒྱུ་འདི་གཉིས་ཀ་ཏག་ཏག་བཤད་དེ་ཡོང་གི། ད་དེའི་ངོས་ནས་བསམ་བློ་བཏང་དུས་ང་ཚོའི་བརྩེ་བ་འདི། ང་ཚོའི་ས་ག་ཟླ་བ་འདིའི་ནང་དུ་ན་རྩལ་དུ་འདོན་ནས་ཅིག་སོང་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ར་ཞབས་ཕྱི་ཟིག་རེད། སྟོན་པ་བཀའ་དྲིན་ཅན་གྱི་སྐུ་ཚེ་གཅིག་གི་རིང་གི་མཛད་པ་ལ་རྗེས་སུ་ཡི་རང་བྱས་ནི་ཟིག་རེད། སྟོན་པ་བཀའ་དྲིན་ཅན་གྱི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་འཇིག་རྟེན་མི་ཡུལ་འདི་བཞག་ཡོད་པའི་ཉིང་དགོས་ཀྱི་གྲུབ་ཆ་གཅིག་ང་ཚོས་ཡང་རྩལ་དུ་འདོན་ཁོ་ནས་དེ་མོ་གཅིག་རེད། དེ་གི་དོན་དག་ཆེན་པོ་གཅིག་ཡོད་གི་བསམ་གི། དེ་ཡིན་སོང་ན་སྟོན་པ་བཀའ་དྲིན་ཅན་རྗེས་དྲན་ཟིག་བྱ་དགོས་ན། བརྩེ་བ་དང་ཤེས་རབ་ཀྱི་སྒང་ནས་ཅིག་བསླབ་པ་སློབ་གཉེར་ཡེད་རྒྱུ་འདི་སྟོན་པ་ཐུགས་རྗེ་ཅན་ན་རྗེས་དྲན་བྱེད་སྟངས་ཆེས་མཆོག་ཏུ་གྱུར་པ་དེ་རེད་བསམ་གི། ད་རྒྱུ་མཚན་གཉིས་པ་ཡིན། རྒྱུ་མཚན་གསུམ་པ་ཡིན་ན་འུ་ཅག་གིས་བོད་གངས་ཅན་ཟེར། བོད་གངས་ཅན་ན་བསྟོད་པ་ཟིག་མིན་མ་ཡིན་ན། བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཟིག་ཡིན་ཟེར། མི་རིགས་གཞན་གི་སྔུན་ནས་ར་སྐད་ཆ་དེ་བཤད་གི་ཡོད་ནི་རེད། ང་ཅག་གི་ངོས་ནས་ར་སྐད་ཆ་དེ་བཤད་གི་ཡོད་ནི་རེད། ང་ཅག་གི་སེམས་ནང་ན་ར་ནི་བོད་ཟེར་གི་འདུག་རྒྱུ་དེ་མི་རིགས་གཞན་དང་མི་འདྲ། མི་རིགས་གཞན་ཅག་གི་ད་ཞིག་གི་སྙིང་རྗེ་ཡོད་ནི་མ་རེད། ད་ང་ཚོ་སྙིང་རྗེ་ཁྱད་པར་བ་ཟིག་ཡོད་ཟེར། དེ་སྐད་ཆ་དེ་ད་ཅིག་ཞིག་བཤད་གོ་ནི་རེད། ཡ་མཚན་དེ་ཕྱོགས་ཤིག་འདྲ་བོ་ར་རྒྱག་གོ་ནི་རེད། རེད། དེ་ཡིན་ན་ང་ཚོ་དངོས་གནས་མི་རིགས་འདི་བརྩེ་བ་ཅན་ཟིག་ཡིན་ནོ་དང་མི་རིགས་འདི་སྙིང་རྗེ་ཅན་ཟིག་ཡིན་ནོ་འཛམ་བུ་གླིང་བསྟན་དགོས་ན། ད་ཆི་མོ་ཟིག་གི་སྒང་དུ་བསྟན་རྒྱུ་རེད། སྐོར་ར་རེ་རྒྱག་གོ་ནོ་དང་ཕྱག་རེ་འཚལ་གོ་ནོ་ཆོས་རེ་སྒྲུབ་གོ་ནོ་འདི་རྐྱང་ང་ཟིག་གི་མ་གི། འཚོ་བ་དངོས་ཀྱི་ཐོག་ཏུ་ནས་ཟླ་བ་གཅིག་གི་ནང་སེམས་ཅན་གྱི་ཚེ་སྲོག་ག་བརྩི་སྲུང་བྱེད་ནི་རེད། བོད་གངས་ཅན་གྱི་སེམས་ཅན་གྱི་ཚེ་སྲོག་ག་འདིའི་ནང་ཐ་ཚོ་ད་བརྩི་སྲུང་རྒྱག་ནི་རེད་ཟེར་རྒྱུ་ཟིག་ཡོད་ལི། དེའི་སྐོར་དུ་ཡག་པ་ཟིག་ཚིག་གིས། དེ་གི་ད་ཨ་ཆེ་གི་ཅིག་ནང་ཟིག་ནས་ཅིག་ཉག་ཉོག་གི་བཤད་གི་མི་འདུག་ག་ཀུན་པོ་གི་ཤུགས་རྒྱབ་བས་འདི་ཡིས་སོང་དང་ན། བོད་གངས་ཅན་གྱི་བརྩེ་བ་འདི་འཛམ་བུ་གླིང་བསྟན་བཏང་ནི་རེད་མོ། བོད་གངས་ཅན་གྱི་སྤྱོད་པ་བཟང་བོ་འདི་ང་ཚོའི་ལག་ལེན་དངོས་ཀྱི་ཐོག་ཏུ་ནས་མི་ཚོའི་མིག་སྔུན་ན་བསྟན་བཏང་ནི་རེད་མོ། དེ་སོང་ན་འུ་ཅག་བོད་གངས་ཅན་ཟེར་རྒྱུ་དེ། ད་ཕྲེང་བ་དང་བརྩེ་བ་གི་བདག་ཉིད་ཅན་ཡིན་ཟེར་གི་འདུག་རྒྱུ་དེའང་ཁ་བཟས་དོ་ན་ནས་བཞག་ནི་ཟིག་རེད་མོ། དེའི་རྒྱུ་མཚན་གི་ན། དཀར་ཟས་བསྟན་འགྱུར་འདི་ངས་བལྟས་ན་ཧ་ཅང་གི་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་དེ་ནས་དོན་དག་མི་སྒེར་སོ་སོ་གི་ཚོགས་བསགས་དང་འབྲེལ་བ་ཡོད་ནི་ཧ་ཅང་གི་རླབས་ཆེན་རེད་བསམ་གི། དེའི་རྒྱུ་མཚན་གི་ན། ད་ས་ག་ཟླ་བའི་ནང་ཚང་མས་དཀར་ཟས་ཡ་རོ་གྲོགས་ང་ཚོ་ཚང་མས་མཉམ་དུ་སྨོན་ལམ་བརྒྱབ་ནས་ཉམ་ཐག་པའི་སེམས་ཅན་དེ་དག་ཚོ་ལ་ཕན་པ་ཅུང་ཙམ་རེ་ཁ་ཞེ་གཉིས་མེད་ཀྱི་དེ་ཡང་ཅིག་གྲགས་པ་ཟིག་དང་སྙན་པ་ཟིག་དང་དེ་མོ་ཟིག་མ་ཡིན་པ་སེམས་རྣམ་དག་གི་སྒང་དུ་ནས་ང་ཚོས་སྨོན་ལམ་རྒྱག་གི་འཇུག་ཐུགས་རྗེ་ཆེ། དཀར་ཟས་ཡ་བསྟེན་འགྲོ། Thanks for watching.